འོ་ད་ང་ཚོ་ཡང་སོ་ལོ་ཚོགས་པའི་ཚོགས་ཁུལ་གྱི་མི་སྣ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་དེ་དང་། དེ་ནས་ད་ཡང་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ཞུ་བ་ཞེས་པ་ལ་རྩ་བའི་ས་བཅད། དེ་ནས་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉམས་ལེན་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས། དེ་ནས་ཐུན་མོང་ཕྱིའི་སྔོན་འགྲོ་བཤད་པའི་སྐབས་རེད། ཐུན་མོང་ཕྱིའི་སྔོན་འགྲོ་བཤད་པ་དེ་ལ་ཡང་། དེ་ནས་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ་ཡིན་ཚུལ་བཤད་པ། འཁོར་བའི་ཉེས་དམིགས་བཤད་པ། ལས་རྒྱུ་འབྲས་བཤད་པ། ཐར་པའི་ཕན་ཡོན་བཤད་པ། བཤེས་གཉེན་བསྟེན་ཚུལ་བཤད་པ་སྟེ་རྣམ་པ་དྲུག་ཡོད་པའི་ནང་ནས། དེ་ནས་ད་ཁ་སང་དལ་འབྱོར་རྙེད་པར་དཀའ་ཚུལ་དེ་ད་ཕྱི་རྙེད་པར་དཀའ་དང་མི་དཀའ་ཟེར་ནས་ང་ཚོ་གི་དོགས་གཞི་བྱེད་ས་བཤད་པ་བྱེད་སའི་གཞི་དེ་ལ། དེ་ནས་མི་ཤེས་པའི་གནས་བརྒྱད་དུ་གྲགས་པའི་གཅིག་གི་ལྟ་བ་རྣམ་པ། མི་ཤེས་པའི་གནས་བརྒྱད་པོ་དེ་ཕར་བྲལ་བའི་གི་སྟེང་ནས། དེ་ནས་ལྟ་བ་རྣམ་པ་བརྒྱད་ཟེར་བ་དེ་དང་དེའི་སྟེང་དུ་ལ་རང་ངོས་ནས་ཡོངས་སུ་ཚང་དགོས་པའི་གི་ཆོས་སྒྲུབ་པའི་གི་སྟེང་གི་ཆ་རྐྱེན་རྣམ་པ་ལྔ་དང་རང་བཤད་ས་བྱེད་པའི་གི་གཞན་ཡུལ་གྱི་ངོས་ནས་ཚང་དགོས་རྒྱུ་ཅན་གྱི་ཆ་རྐྱེན་རྣམ་པ་ལྔ་བཅས། མདོར་ན་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་ནས་འབྱོར་བ་10་ཟེར་ནས། དེ་ནི་ལྟ་བ་བརྒྱད་དང་འབྱོར་བ་10་ཟེར་མཁན་དེ་ངོ་ཤེས་ངོས་བཟུང་བའི་ཆེད་དུ་ལ་སློབ་སྦྱོང་ད་ག་ལ་གང་འཚམ་ཧ་ལམ་བྱས་ཚར་བའི་དང་སྤྲད་ཚར་བའི་ཁུལ་འདྲ་བོ་ཅིག་དེ་འདྲ་རེད་འདུག་དེ་ངོ་ཤེས་ཚར་བའི་རྗེས་སུ་ད་དེ་འདྲའི་གི་རྣམ་གྲངས་18་ཚང་དགོས་པའི་གི་ཨ་ནི་ལུས་རྟེན་འདི་ནི། ད་ཁམས་གསུམ་རིགས་དྲུག་གི་ནང་ནས་ཀྱང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རྣམ་པ་རྣམས་གསུངས་པ་ནང་གི་གཅིག་དམ་པའི་གི་ཆོས་ཀྱི་སྒྲུབ་ས་བྱེད་པའི་གི་སྟེང་དུ་ལ། དེ་ནས་ཡ་གི་གི་ད་ལྷ་ལས་ལྷག་པའི་ལུས་ཐོབ་ནས་དེ་ཡང་སངས་རྒྱས་མྱུར་ཐོབ་ཤོག་གསུངས་པ་ནང་གི་གཅིག་གི་གཅིག་ཁམས་གསུམ་གི་ནང་ནས་དེ་ནས། ཁམས་གསུམ་གྱི་རིགས་ཅན་དེའི་ནང་ནས་ཀྱང་བདེ་འགྲོའི་ལྷ་ཡི་ལུས་རྟེན་དེ་ལས་ཀྱང་ལྷག་པ་ཅན་གྱི་ལུས་རྟེན་དེ། དེ་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་འདི་རེད་གསུངས། དམ་པའི་ཆོས་སྒྲུབ་ས་ཞེས་པ་ལ་ལྷ་ལས་ལྷག་པའི་ལུས་རྟེན་ཅིག་རེད་གསུངས་ནས་འོ་དེ་འདྲའི་གསུང་དགོས་རྒྱུ་ཅན་དེ་རེད། ད་དེ་ལྷ་ལས་ལྷག་པའི་གི་ལུས་རྟེན་རྣམ་གྲངས་18་ཚང་དགོས་པའི་གི་དལ་འབྱོར་འདི། དེ་ནི་རྙེད་དགོས་ན་ཧ་ལས་པའི་གི་ཅིག་རྒྱུ་གི་སྒོ་ནས་སྔོན་ནས་ཚོགས་བསགས་བསྐལ་པ་ནས་བསྐལ་པའི་བར་དུ་ཚོགས་བསགས་མང་པོ་ཅིག་བྱས་པ་དང་། ཁྱད་པར་དུ་ཡང་ཅིག་ལུས་རྟེན་གཅིག་དང་མི་ཚེ་གཅིག་གི་སྐབས་སུ་ཚུལ་ཁྲིམས་རྣམ་པར་དག་པ་ལྟ་བུ་དེ་འདྲའི་ཅན་གྱི་བསྲུང་རྒྱུ་དེ་སྔོན་དུ་མ་སོང་པ་དང་། ཚུལ་ཁྲིམས་ལུས་རྟེན་གཅིག་གི་སྟེང་དུ་མི་ཚེ་གཅིག་གི་ལུས་རྟེན་གྱི་སྟེང་དུ་ལ་ཚུལ་ཁྲིམས་རྣམ་པར་དག་པ་བསྲུངས་པ་ཙམ་གྱི་དེ་འདྲའི་གི་རྒྱུ་ལ་མ་བརྟེན་པར་ལ། ཨ་ནི་རྣམ་གྲངས་18་ལྡན་པའི་མི་ལུས་རིན་པོ་ཆེ་ཟེར་དེ་ཐོབ་རྒྱུ་རྩ་ནས་མེད་ཚུལ་དེ་རྒྱལ་བའི་གི་བཀའ་རེད། རྗེས་འཇུག་མཁས་པ་རྣམས་ཀྱིས་གསུངས་པ་དང་ཁྱད་པར་དུ་དཔལ་ལྡན་ཟླ་བ་གྲགས་པས། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ལྟ་བུ་དེ་འདྲ་ཞིག་ནས་ཐག་བཅད་ནས་ད། སྟོན་པ་ཤཱཀྱ་ཐུབ་པ་ཁོང་དང་ཁོང་གི་རྗེས་སུ་འཇུག་པའི་གི་མཁས་པ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཐམས་ཅད་ཀྱིས་དེ་འདྲ་ཞིག་ནས་ཐག་བཅད་དགོས་རྒྱུ་ཅིག་དེ་ཡིན་དུས་རྒྱུ་གི་ཐད་ནས་བསམ་བློ་གཏོང་བ་ཡིན་ན་ཡང་བསྐལ་པ་ནས་བསྐལ་པའི་བར་དུ་མཐའ་མ་ལ་ཡང་ལུས་རྟེན་གཅིག་གི་སྟེང་དུ་ལ་ཚུལ་ཁྲིམས་རྣམ་པར་དག་པ་བསྲུང་དགོས་པའི་དེ་འདྲའི་གི་དགེ་རྩ་ལྟ་ཅིག་ལ་སྔོན་དུ་མ་སོང་པ་ན་དེ་ནི་མངོན་མཐོ་གི་ལྷ་དང་མིའི་གོ་འཕང་ཙམ་དང་དེ་འདྲའི་ཐོབ་རྒྱུ་མེད་ཚུལ། དེའི་ནང་ནས་ཀྱང་རྣམ་གྲངས་18་ཚང་བའི་གི་མི་ལུས་རིན་པོ་ཆེ་ཟེར་བ་འདི་ད་ལྷ་ལས་ལྷག་པའི་ལུས་རྟེན་དེ་ནི་ཧ་ལས་པའི་གི་རྙེད་པ་དེ་ལས་དཀའ་ཚུལ་གསུང་དགོས་རྒྱུ་ཅན་དེ་རེད། དེ་རྒྱུ་རེད། དཔེའི་སྒོ་ནས་བསམ་བློ་གཏོང་ཚར་བ་ད་ཁ་སང་གོང་ནས་དཔེ་མང་པོ་ཅིག་གི་ཐོག་ནས་ཅིག་རྒྱ་མཚོ་ཆེ་ཡི་གཉའ་ཤིང་གི་བུ་ག་རུས་སྦལ་མགྲིན་བཅུ་ལ་སོགས་པ་ཐམས་ཅད་དཔེ་བསྟན་པ་དང་། མཁར་གྱི་རྩེ་མོ་གྱེན་དུ་བསྟན་པའི་སྟེང་དུ་སེན་མོའི་ཕུང་པོ་སྤུངས་ན་ཡང་མཁར་གྱི་རྩེ་མོ་ལ་སེན་མོའི་རིལ་བུ་འདེབས་དཀའ་བའི་གི་དཔེ་ལ་སོགས་པ་དང་། གྱང་གི་ཞལ་ལ་ཧ་ཅང་འཇམ་པའི་གི་སྟེང་དུ་ལ་སྲན་མ་ཇི་ལྟར་གཏོར་ཀྱང་དེ་འདེབས་པ་དཀའ་བའི་གི་དཔེ་ལ་སོགས་པ་དེ་འདྲའི་གི་སྒོ་ནས་དཔེའི་སྒོ་ནས་རྙེད་པ་དཀའ་ཚུལ་ཡང་དེ་ནི་འོ་ས་གཞི་གསལ་པོ་ཞིག་ནས་བསྟན་དགོས་རྒྱུ་ཅན་དེ་རེད། རྒྱུ་དཔེ། གྲངས་ཀྱི་སྒོ་ནས་བསམ་བློ་གཏོང་དགོས་པ་ན་ངན་སོང་གསུམ་པོ་འོག་མ་འོག་མའི་གི་གང་ཟག་སེམས་ཅན་དེ་ཚོ་ཐམས་ཅད་གྲངས་ལ་ལྟོས་དགོས་པ་ཡིན་ན་གོང་མ་གོང་མའི་གི་འགྲོ་བའི་གི་སེམས་ཅན་གྱི་གྲངས་ཟེར་བ་དང་ཧ་ལས་པའི་གི་ཉུང་ཉུང་། དཔེར་ན་འོག་མའི་གི་འགྲོ་བ་དེ་ས་ཡི་རྡུལ་དང་མཉམ་པ་ཅིག་ཡོད་དེ་ན་གོང་མའི་གི་འགྲོ་བ་ཐམས་ཅད་ནི་སེན་མོའི་སྟེང་གི་རྡུལ་ཙམ་མ་གཏོགས་མེད་ཚུལ་གྱི་ཐོག་ནས་དེ་རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་ད་རྙེད་པ་དཀའ་ཚུལ་ཟེར་ནས་དེ་འདྲ་བྱས་ནས་དེ་ནི་བསྟན་ཟིན་པ་འདྲ་པོ་དེ་འདྲ་ཅིག་རེད། ད་དེ་སྔོན་ཆད་ཀྱི་ཅིག་ལོ་2500་གི་སྔོན་ནས་སྟོན་པ་བདེ་བར་གཤེགས་པའི་སྐབས་ནས་འགོ་བཙུགས་ནས་དེ་ནས་ཐག་བཅད་ཐིག་བཙུགས་ནས་བྱུང་དགོས་པའི་གི་ལམ་ལུགས་དེ་མི་ལོ་2500་གི་བར་དུ་ལ་ཡོད་རྒྱག་རྒྱུ་ཅིག་དེ་འདྲའི་ཅིག་གསལ་བཤད་བཟོ་མཛད་ཀྱི་འདུག་ མི་དེ་ཚོ་ཐམས་ཅད་དེ་གི་མགོ་ནས་དེ་ད་ཁྲི་རྐང་དང་པོ་ཟེར་གི་མ་རེད་པས། ཕྱི་ང་རང་ཚོ་གི་དེ་སྔོན་འགྲོ་སྔོན་ཚོ་ཟེར་གི་དེ་ཐུན་མོང་ཕྱི་གི་སྔོན་འགྲོ་དེ་ལ་ཁྲི་རྐང་རྣམ་པ་བཞི། ཐུན་མིན་ནང་གི་སྔོན་འགྲོ་ལ་ཁྲི་རྐང་རྣམ་པ་ལྔ་སྟེ་དོན་དག་རྣམ་པ་དགུ་དང་ཁྲི་རྐང་རྣམ་པ་དགུ་ཡོད་ཟེར་ཡག་རྒྱུ་ཅིག་དེའི་ནང་ནས་ད་དལ་འབྱོར་རྙེད་པར་དཀའ་བའི་གི་དེ་ནི་ཁྲི་རྐང་དང་པོ་ཟེར་བ་དེ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་མ་ཟད་པ་ཅིག་གིས་ད་རུང་ང་རང་ཚོ་གི་ཅིག་ཁ་ནང་དུ་ཚུར་ལོག་ནས་འདོན་ཡག་པོ་ཅིག་བརྒྱབ་བསམ་མནོ་ཡག་པོ་བཏང་ན། སྔོན་བྱོན་མཁས་པ་ཐམས་ཅད་ཀྱིས་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་དེ་རྒྱུ་ཡི་སྒོ་དང་དཔེ་དང་གྲངས་གསུམ་གྱི་སྒོ་ནས་རྙེད་པར་དཀའ་ཚུལ་དེ་གིས་མ་ཟད་པ་ཅིག་གིས་ད་དེང་སང་བསམ་མནོ་བཏང་བ་ཡིན་ན་སྙིགས་མ་ལྔ་བདོ་བའི་དུས་ཚོད། ལས་རྒྱུ་འབྲས་ལ་ཡིད་ཆེས་མེད་པའི་དུས་ཚོད། དགེ་སྡིག་ལ་འཇིགས་སྐྲག་མེད་པའི་དུས་ཚོད། ངོ་ཚ་ལ་འཛེམ་བག་མེད་པའི་གི་དུས་ཚོད་འདི་འདྲའི་ཅིག་གི་སྐབས་སུ་ད་བསམ་མནོ་བཏང་བ་ཡིན་ན། ཀྱི་རྣམ་གྲངས་18་ཚང་ཡོད་ན་མེད་ན། མ་ཡི་མངལ་དུ་ཞུགས་ཚར་མཁན་ཐམས་ཅད་ཀྱི་ཕ་དགེ་མེད་སྡིག་པའི་བཤགས་གཏུག་བྱེད་མཁན། མ་དགེ་མེད་སྡིག་པའི་བཤགས་གཏུག་བྱེད་མཁན་དེ་གའི་གི་རིགས་ཅན་གྱི། ཤི་སྐྱེས་ན་ཅིག་སྐྱེ་སྒོ་བཀག་རྒྱུ་གི་ཐོག་ནས་དེ་ནི་སྐྱེ་བ་ལེན་པ་ལ་ག་ས་དཀའ་ལས་འདུག་སྐྱེ་སྒོ་བཀག་པ་ཙམ་གྱིས་མ་ཟད་པའི་ཅིག་སྐྱེ་བ་མངལ་དུ་ལ་ཞུགས་ཚར་མཁན་གྱི་གང་ཟག་ཐམས་ཅད་ཡང་ད་གོང་ནས་ཞུས་པ་ནང་གི་ཅིག་དེ་ནི་བསད་ནས་རྩ་མེད་གཙང་དག་བྱེད་གང་པའི་བསད་རྫས་ཀྱི་ཐབས་ཤེས་འདྲ་མི་འདྲ་ཙམ་གྱིས་ད་དེ་རིང་ཁ་སང་དར་དུས་དེ་ལྟ་བུའི་གི་རྒྱུ་མཚན་ཉེར་ལེན་དེ་ཚོ་ཐམས་ཅད་ལ་བརྟེན་ནས་དེ་ནི་ཅིག་བསད་མཁན་གྱི་རིགས་ག་ཚོད་ག་ཚོད་ཡོད་རེད་ཟེར་གྱི་འདུག་ག་ཚོད་ཐོས་ཀྱི་འདུག་ག་ཚོད་མཐོང་རྒྱུ་འདུག་འོ་དེ་ཚོ་ཐམས་ཅད་ལ་བསམ་མནོ་ཡག་པོ་ཅིག་གཏོང་བཞག་པ་ཡིན་ན། ད་སྔོན་མའི་གི་དུས་སུ་ཅིག་ཤི་སྐྱེས་ནས་སྐྱེ་སྒོ་བཀག་པའི་གི་ཐབས། དགོས་རྙེད་ན་ཅིག་རང་རྒྱུད་བསད་པའི་གི་ཐབས། སྣ་ཚོགས་མ་དག་པའི་སྔོན་ནས་དེ་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཟེར་བ་དེ་རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་རྙེད་པར་དཀའ་ཚུལ་དེ་ནི་གསལ་བཤད་བྱས་པ་དེ། མ་ཚད་པ་ཅིག་ད་དེ་རིང་ཁ་སང་དེ་ནི་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཚད་ལྡན་ཅིག་བཤད་དགོས་ཟེར་ན་ཧ་ལས་པའི་གི་རྙེད་པར་དཀའ་བ་དཀའ་བའི་ནང་གི་དེ་འདྲའི་ཅན་གྱི་ཆགས་འོང་གི་ཡོད་པ་ཡིན་དུས་ཅིག་ཁ་ནང་དུ་རང་ཚུར་ལོག་ནས་དངོས་གནས་སངས་རྒྱས་ཀྱིས་བཤད་པ་ཡིན་ན། ད་དེ་རིང་ཁ་སང་གི་ཅིག་རྣམ་གྲངས་18་ཚང་བའི་མི་ལུས་རིན་པོ་ཆེ་ཟེར་མཁན་ཅིག་གྲངས་ཚར་རྒྱུ་ཅན་དེ་ཚེ་རབས་སྔ་མ་རྣམས་དང་ད་ལོ་རང་ཅིག་བཅུ་ཕྲག་ཁ་ཁ་གི་སྔོན་ཡན་ཆོད་ཀྱི་ཕ་མ་ཐམས་ཅད་ལ་དྲིན་ལན་ཆེན་པོ་ཅིག་འདོན་དགོས་སུ་ཡོད་པ། མ་ཤེས་པ་དྲིན་དྲན་པ་བྱེད་དགོས་དགོས་ན་ད་དེ་རིང་ཁ་སང་གི་ཕ་མ་ཐམས་ཅད་ཀྱི་རང་རང་སོ་སོའི་ཕ་མ་ཐམས་ཅད་ལ་བཀའ་དྲིན་དེ་བས་ཀྱང་ལྷག་པ་ཅན་ཅིག་ཡིན་ཚུལ། ད་ཕ་མ་གཞན་དག་ཐམས་ཅད་ཀྱི་བྱེད་སྟངས་འགྲོ་སྟངས་དེ་སོགས་ལ་དཔག་ན་ཡང་ཧ་ལས་པའི་གི་ཅིག་གནམ་ས་དགུ་གི་ཁྱད་པར་འདྲ་བོ་ཅིག་འཇོག་འགྲོ་རྒྱུ་དེ་སོགས་ཐམས་ཅད་མྱོང་མེད་རྟོགས་ཀྱི་སྒོ་ནས་ཅིག་བཤད་ནི་མ་དགོས་པ་ཅིག་བལྟས་ན་མཐོང་འདུག་རྒྱུ་ཡོད་མེད་ཅིག་དེ་སོགས་ཐམས་ཅད་ཀྱི་གནད་འགག་འདྲ་ཅིག་ཐུག་བསྡད་པ་ཅིག་ཡིན་དུས་དེ་ང་རང་ཚོ་གི་རྣམ་གྲངས་18་ཚང་བའི་མི་ལུས་རིན་པོ་ཆེ་ཟེར་བ་འདི་དམ་པའི་ཆོས་སྒྲུབ་པ་ཞེས་པ་ལ་ད་ལྷ་ལས་ལྷག་པའི་གི་ལུས་རྟེན་ངོ་མ་དེ་དེ་རེད་བསམ་དགོས་རྒྱུ། ཅིག་དེ་ལ་ཡང་ནས་ཡང་དུ་ཅིག་ཡིད་ཆེས་བྱེད་དགོས་པ་ཅིག་དེ་ཡང་ནས་ཡང་དུ་ཅིག་ད་དངོས་གནས་དྲང་གནས་དེ་འདྲ་ཅིག་རེད་འདུག་བ་བསམ་བསམ་འདྲ་བོ། ད་ཐེངས་མ་གཅིག་ལན་གཅིག་རག་ཚར་རྒྱུ་ཅིག་འདི་ཡང་བསྐྱར་འདི་འདྲ་ཅིག་རག་དགོས་ན་ད་ངོ་མ་གོ་སྐབས་དཀའ་མོ་རེད་འདུག་བ་བསམ་བསམ་ལྟ་བུ་ཅིག་དེའི་ཐོག་ནས་ཅིག་ད་ལྟ་ཐེངས་གཅིག་རག་དགོས་རྒྱུ་ཅིག་དོན་ཡོད་པ་ཅན་ཅིག་དང་འབྲས་བུ་ཡོད་པ་ཅན་ཅིག་གི་བྱ་བ་ལ་ངེས་པར་དུ་མ་ཞུགས་ན་ད་མི་འགྲིག་པ་ད་ཨ་བསམ་པ་ཅན་ཅིག་དེ་ཞི་བ་ལྷ་གིས་གསུངས་པ་ནང་གི་ད་འདི་ལས་ལྷག་པ་ཅི་ཡོད་དེ་འདི་ལས་སྨད་པའོ་སུ་ཞིག་ཡོད་གསུངས་པ་ནང་བཞིན་ཅན་གྱི་ད་ངོ་མ་རེད་བ་བསམ་པ་འདྲ་བོ་ཅན་གྱི་འོ་སེམས་ཐོག་ལ་ཅིག་དེ་འདྲ་བོ་གི་མྱོང་ཚོར་ཅིག་མ་བྱུང་གི་བར་དུ་ལ་བརྟག་དཔྱད་གཏོང་བསམ་མནོ་གཏོང་ཡང་ནས་ཡང་དུ་བྱེད་དོ། ད་ཅིག་སྨྱོན་པ་འདྲ་འཇའ་པོ་འདྲ་ཡིན་ན་མ་གཏོགས་ཅི་བས་ཤེས་རྒྱུ་མེད་པ་ཅིག་དང་དྲན་རྒྱུ་མེད་པ་ཅིག་འདི་མི་སྲིད་པ་ལྟ་བུ་ཅན་གྱི་འོ་དེ་འདྲ་རེད་འདུག་བ་ཟེར་བ་ལྟ་བུ། ད་དེ་སྔ་མའི་གི་ཁྲི་རྐང་དང་པོའི་གི་འཕྲོས་འདྲ་བོ་དེ་འདྲ་ཅིག་བཤད་ནས་གང་ལྟར་ཀྱང་ང་རང་ཚོ་གི་ད། ཐུན་མོང་ཕྱི་གི་སྔོན་འགྲོ་ཁྲི་རྐང་རྣམ་པ་བཞི། ཐུན་མིན་ནང་གི་སྔོན་འགྲོ་ཁྲི་རྐང་རྣམ་པ་དགུ་སྟེ། ཐུན་མིན་ནང་གི་སྔོན་འགྲོ་ལ་ཁྲི་རྐང་རྣམ་པ་ལྔ་སྟེ་དོན་དག་ལ་ཁྲི་རྐང་རྣམ་པ་དགུ་ཡོད་པའི་ནང་ནས་ད་ཁྲི་རྐང་། འོ་ཁྲི་རྐང་དང་པོ་ད་དལ་འབྱོར་རྙེད་པར་དཀའ་བ་ཟེར་བ་དེའི་དོན་དག་དེ་ཁ་སང་སྔོན་ནས་འགྲོ་ཚར་བ་ཅིག་འོ་དེ་འདྲ་རེད་འདུག་ད་དེ་རིང་ང་རང་ཚོ་ཁྲི་རྐང་གཉིས་པ། དེ་ནི་ཚེ་མི་རྟག་པ་ཡིན་ཚུལ་བཤད་ཀྱི་འདུག་ད་དལ་འབྱོར་རྙེད་པར་དཀའ་ཚུལ་དེ་ལྷ་ལས་ལྷག་པའི་ལུས་རྟེན་ཐོབ་དཀའ་བ་ཅན་གྱི་རྒྱུ་དཔེ་གྲངས་ལ་སོགས་པའི་སྒོ་ནས་ད་ཐོབ་ཚར་འདུག་ཟེར་གྱི་ནས་ད་ཐོབ་ཚར་རྒྱུ་ཅན་དེ། ད་ཐོབ་དཀའ་ཅན་དེ་ནི་ཐོབ་ཚར་འདུག་ཡིད་བཞིན་གྱི་ནོར་བུ་འབུམ་ལས་ལྷག་པའི་གི་དངོས་པོ་དེ་ད་རག་དཀའ་བ་ཅན་གྱི་རྙེད་རྒྱུ་མེད་མཁན་དེ་ད་རྙེད་ཚར་འདུག་ཟེར་ནས་དེ་ནི་ཅིག་ཁ་རོག་ཁ་གདངས་བློ་དང་བདེ་ཐག་འདྲ་བོ་ཆོད་བསྡད་བསྡད་པ་ཡིན་ན། དེ་དེ་གི་འགྲིག་གི་ཡོད་མ་རེད་ཟེར། གང་རག་ཚར་བའི་གི་དོན་དག་དེ་ནི་ཡིད་བཞིན་གྱི་ནོར་བུ་འབུམ་ལས་ལྷག་པའི་གི་དངོས་པོ་ཅིག་རེད་དེ། ཡིན་ན་ཡང་ད་དེ་ལ་དུས་ད་ལྟ་ཉིད་ནས་མྱུར་བ་ཉིད་ནས་ཀྱི་དོན་ཡོད་པ་དང་འབྲས་བུ་ཡོད་པ་ཅིག་གི་དམ་པའི་ཆོས་ཕྱོགས་ལ་བྱ་བ་བྱ་ནུས་པ་ཅན་ཅིག་གྱིས་མ་གཏོགས། ཁོ་མི་རྟག་པ་རེད་ད་ཟེར་གྱི་ནས། གླགས་ངེས་ཅན་ཅན་གྱི་ནམ་གླགས་ངེས་མེད་ཡིན་པ་ཅན་གྱི། ཁོ་བརླག་བྱེད་གྱུར་པའི་རྐྱེན་ཡང་མ་ངེས་པ་རེད་ད་ཟེར་ནས། དེའི་རྒྱུ་མཚན་རྣམ་པ་གསུམ་གྱི་སྒོ་ནས་རང་གི་ཚེ་རྣམ་པར་ཤེས་པ་ཟེར་བ་འདི་དང་དལ་འབྱོར་18་ཚང་མི་ལུས་རིན་པོ་ཆེ་ཟེར་བ་དེ་འཆི་བ་དང་བརླག་པ་ངེས་ཅན་ཅན་གྱི། ནམ་གླགས་ངེས་མེད་ཅན་གྱི། བརླག་བྱེད་གྱུར་པའི་རྒྱུ་རྐྱེན་ངེས་པར་མེད་པ་ཅན་གྱི་ཧ་ལས་པ་མང་ཟིན་པའི་རྒྱུ་མཚན་གྱིས། འོ་དེའི་རྣམ་པ་གསུམ་གྱི་སྒོ་ནས་དེ་ནས་ཁྲིད་རྐང་གཉིས་པ་ད་ཚེ་མི་རྟག་པ་ཟེར་བ་དེ་གསལ་བཤད་མཛད་གནང་གི་འདུག་དེ་གསལ་བཤད་མཛད་པའི་སྔ་རོལ་ན་ཐོག་མ་རང་གི་དེ་ནས་རྩ་བའི་བླ་མ་ལ་ཕྱག་འཚལ་བའི་གི་སྐད་ཆ་རེད་འདུག་འདི་ནས་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་རིགས་ཀྱི་རྩ་བའི་བླ་མ། འོ་རྫ་ཁྲ་མ་བླ་མའོ། འཇིགས་མེད་རྒྱལ་བའི་མྱུ་གུ་གསུངས་པ་དེ་རེད། སྲིད་གསུམ་མི་རྟག་སྒྱུ་མའི་ངང་ཚུལ་དུ་གཟིགས། ཚེ་འདིའི་བྱ་དགའ་འཆི་མེད་ཐལ་བཞིན་བོར། དཀའ་སྤྱད་མཛད་པའི་གོང་མའི་རྗེས་སུ་སྙོག་མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ་གསུངས་པ་ཅན། འོ་དེ་རེད། དེ་ད་སྲིད་པ་གསུམ་པོ་མི་རྟག་པ། སྲིད་པ་གསུམ་ཟེར་བ་དེ་མདོར་ན་ཅི། ནང་གི་སྲིད་པ་རྣམ་པ་གསུམ་པོ་དེ་ནི་སྐྱེ་སྲིད་འཆི་སྲིད། བར་སྲིད་དེ་སྲིད་པ་གསུམ་པོ་ཁ་ཡོངས་སུ་བརྗོད་ནས་འགྲོ་འདུག་པས། དེ་ནི་ནང་གི་སྲིད་པ་གསུམ་ཟེར་གྱི་ཡོད་རེད། ཕྱི་ཡི་སྲིད་པ་གསུམ་ཟེར་ཡང་གི་དེ་ནི་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་པོ་དེ་ལ་སྲིད་པ་གསུམ་ཟེར་གྱི་རྒྱུ་རྐྱེན་བསྟན་ཏེ། མདོར་ན་ཕྱི་ཡི་སྲིད་པ་གསུམ་པོ་ཡིན་ཀྱང་འདྲ། ནང་གི་རྒྱུད་བསྡུས་པའི་གི་སྲིད་པ་གསུམ་པོ་གང་ཡིན་ཀྱང་སྲིད་པ་གསུམ་པོ་འདི་དག་ཐམས་ཅད་ནི་གཏན་ནས་མི་རྟག་པ། རྟག་པར་ཟེར་མཁན་དེ་སྐར་མ་གཅིག་དང་སྐར་ཆ་ཙམ་ཡང་སྡོད་དབང་མེད་པའི་གི་མི་རྟག་འགྱུར་བའི་ཆོས་ཅན་གཅིག་གི་རང་བཞིན་དེ། དཔེར་ན་སྒྱུ་མ་གི་སྒྱུ་མ་མཁན་ཐམས་ཅད་ཀྱིས་སྒྱུ་མ་བསྟན་དགོས་པ་དང་། སྐྱེས་པ་སྐྱེས་པ་སྐྱེས་པ་སྐྱེས་ཟིན་ཡིན་པ་ཅན་གྱི། དེ་ནི་རྗེས་དཔག་རིགས་ཤེས་ཀྱིས་རྟོགས་པ་ཙམ་མ་ཡིན་པར་མངོན་སུམ་ཉིད་དུ་གི་ཡོངས་སུ་རྟོགས་དགོས་པ་ཅན་གྱི་དེ་ཁོང་གི་རྩ་བའི་བླ་མ་རེད་དེ་འདུག་གསུངས་རེད། སྒྱུ་མའི་གི་ཚུལ་དུ་མངོན་སུམ་དུ་གཟིགས། རྒྱུ་མཚན་དེ་ལ་བརྟེན་ནས་ཚེ་འདི་པའི་བྱ་དགའ་དེ་འཆི་མེད་ཀྱི་ཐལ་བ་བཞིན་དུ་བོར་ནས། ད་ཚེ་འདི་གི་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་ལྟོ་གོས་གཏམ་གསུམ་ལ་སོགས་པ་འདི་སོགས་ཐམས་ཅད་ལ་ཆགས་ཞེན་ཞེན་པས་ཡོངས་སུ་མ་འཆིང་བ་ཙམ་དུ་མ་ཟད་པ་ཅིག་གིས་དེ་ལ་ཅིག་འཆི་མེད་ཀྱི་ཐལ་བ་བཞིན་དུ་ཡོངས་སུ་བོར་བཞག་རྒྱུ་ཅན་དེའང་དེ་ནི་ཁོང་གི་རྩ་བའི་བླ་མ་དེ་རེད་དེ་འདུག་གསུངས་རེད། དེ་ཕར་བོར་ནས་ག་རེ་མཛད་ཀྱི་འདུག་ཟེར་ན། དེ་ནས་གོང་མ་དེ་རྒྱལ་བ་སྐུ་གསུམ་གྱི་བསྟན་པ་ཐམས་ཅད་ཀྱི་རྗེས་སུ་ཡོངས་སུ་སྙོག་པའམ་རྗེས་སུ་ཡོངས་སུ་འཇུག་ནས། དཀའ་སྤྱད་དང་སྙིང་རུས་མཛད་ས་དེ་ནི་རང་གཞན་གཉིས་ཀྱི་དོན་ཕུན་སུམ་ཚོགས་པ་བསྟན་པ་དམ་པའི་ཆོས་འདི་ཁོ་ན་ལ་དཀའ་སྤྱད་སྙིང་རུས་མཛད་དགོས་པ་དེ། ཚེ་གང་པོ་དེ་དམ་པའི་ཆོས་ཁོ་ན་ལ་བེད་སྤྱོད་ལོངས་སྤྱོད་ནས་དེ་ནི་རྫོགས་བཞག་རྒྱུ་ཅན་དེ། དེ་ནི་ངས་སུ་རེད་ཟེར་ན་ཁོང་གི་རྩ་བའི་བླ་མ་རེད་འདུག་གསུངས་རེད། དེ་ཡིན་དུས་རྒྱལ་བའི་གི་བསྟན་པ་ཐམས་ཅད་དུ་རྗེས་འཇུག་པཎ་གྲུབ་རྣམས་ཀྱི་གོང་མའི་གི་རྗེས་སུ་ཡོངས་སུ་སྙོག་ཟིན་པ་ཅན་གྱི་དེ་འདྲ་རེད་གསུངས་རེད། ཕྱི་མཛད་སྤྱོད་ཀྱི་ཐོག་ནས་བསམ་བཏང་ན་ཡང་གོང་མ་ཐམས་ཅད་ཀྱི་རྗེས་སུ་སྙོག་ལ། ནང་ས་ལམ་གྱི་སྤོབས་པ་དང་རྟོགས་པའི་གི་ཡོན་ཏན་ཐད་ནས་བསམ་བཏང་ག་ན་གོང་མ་རྒྱལ་བ་ཐམས་ཅད་ཀྱི་རྗེས་སུ་སྙོག་ཟིན་པ་ཅན་དེ་འདྲ་ཅན་གྱི་ཡིན་གསུངས་པ་རེད། དེ་ཡིན་དུས་ད་ཡོན་ཏན་ངོས་ནས་སངས་རྒྱས་ཀུན་དང་འདྲ་འདྲ་རེད། རེད་དེ་ཡོད་ན་ཡང་། དེ་ནི་བཀའ་དྲིན་གྱི་ངོས་ནས་བསམ་བཏང་ན་ད་སྨིན་བྱེད་ཀྱི་དབང་ཡང་བླ་མས་བསྐུར་སོང་། གྲོལ་བྱེད་ཀྱི་ཁྲིད་ཡང་བླ་མས་བསྟན་སོང་། རྒྱབ་རྟེན་གྱི་ལམ་ཡང་བླ་མས་བསྟན་སོང་། ཚེ་གཅིག་ལུས་གཅིག་ལ་གྲོལ་བ་དངོས་སུ་བསྟན་པའི་གི་རང་སེམས་ཆོས་སྐུ་མངོན་སུམ་དུ་བསྟན་པའོ་བླ་མས་མཛད་སོང་། རྒྱུ་མཚན་དེ་ལ་བརྟེན་ནས་ད་བཀའ་དྲིན་གྱི་ངོས་ནས་མཚུངས་ཟླ་ཐམས་ཅད་དུ་གྲགས་དགོས་པ་དེ་ཁོང་གི་རྩ་བའི་བླ་མ་དེ་ཡིན་དུས་དེའི་ཞབས་ལ། དེ་ཐོག་མ་ཕྱག་འཚལ་གྱི་ཡིན་གསུངས་ནས་ཁྲིད་རྐང་གཉིས་པ་འགོ་མ་བཙུགས་པའི་སྔ་རོལ་ན་རྩ་བའི་བླ་མ་ལ། རྩ་བའི་བླ་མ་གི་བཀའ་དྲིན་དྲན་པ་དང་ཡོན་ཏན་དྲན་པའི་གི་ངོས་ནས་དེ་ནས་ཕྱག་འཚལ་དགོས་རྒྱུ་ཅན་འོ་དེ་རེད་འདུག་དེའི་མཚམས་ནས་ད་ཁྲིད་རྐང་གཉིས་པ་ཚེ་མི་རྟག་པ་དངོས་ངོས་བཟུང་དུས། གཉིས་པ་ཚེ་མི་རྟག་པའི་ཁྲིད་ལ། དེ་ནས་ཆོས་ཉན་པའི་གི་ཚུལ་རྣམས་ནི་དལ་འབྱོར་རྙེད་པའི་སྐབས་དང་འདྲ་འདྲ་ཡིན་གསུངས་རེད། ད་འདི་གི་ཁྲིད་རྐང་གཉིས་པ་དེ་ཉན་ཡོང་དུས་ཡང་། ཆོས་ཉན་པའི་གི་ཚུལ་དེ་དེ་ནི་ག་རེ་ཟེར་དགོས་རེད། ད་ཀུན་སློང་དང་ཀུན་སྤྱོད་རྣམ་པ་གཉིས། ཀུན་སློང་དེ་ལ་ཡང་དེ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་དང་། བསམ་པ་རྒྱ་ཆེ་བྱང་ཆུབ་སེམས་ཀྱི་ཀུན་སློང་དང་། ཐབས་རྒྱ་ཆེ་བ་དེ་ནི་གསང་བ་སྔགས་ཀྱི་ཀུན་སློང་རྣམ་པ་གཉིས་ལྡན་དགོས་ཚུལ། ཀུན་སྤྱོད་ཀྱི་ཐོག་ནས་བསམ་གཏོང་དགོས་པ་ཡིན་ན། ད་ཀྱི་སྣོད་ཀྱི་སྐྱོན་གསུམ། དྲི་མ་དྲུག་མི་མཛེས་པ་ལྔ་ལ་སོགས་པ་དེ་སོགས་ཐམས་ཅད་སྤོང་ཚུལ་ཁ་ཚང་གོང་ནས་ཁྲིད་རྐང་དང་པོ་ཉན་པའི་གི་སྔ་རོལ་ན་དེ་ཁྲིད་ཉན་ཚུལ་བཤད་དགོས་ཀྱི་དེ་དང་གཅིག་པ་གཅིག་ཟེར་ཡིན་མ་གཏོགས་དེ་ནི་ཁ་ཁ་འདྲ་པོ་གང་ཡང་མེད་བསམ་རྒྱག་རྒྱུ་ཅིག་དེ་རེད་འདུག་རྙེད་པའི་སྐབས་དང་འདྲ་གསུངས་རེད། བཤད་བྱ་ཆོས་ཀྱི་རིམ་པའང་ཆོས་ཀྱི་ཁྲིད་རྐང་ངོ་མ་འདྲ་པོ་ད་ཁྲིད་རྐང་གཉིས་པ་འདིའི་ཐོག་ནས་ག་རེ་བཤད་ཀྱི་ཡིན་ཟེར་ན་ནི། དེ་ནས་བཤད་རྒྱུ་གི་ཆོས་ལ་ཕྱི་སྣོད་ཀྱི་འཇིག་རྟེན་ལ་བསམ་སྟེ་མི་རྟག་པ་སྒོམ་པ། ནང་བཅུད་ཀྱི་འགྲོ་བ་ལ་བསམ་སྟེ་མི་རྟག་པ་སྒོམ་པ། དམ་པའི་སྐྱེས་བུ་ལ་བསམ་སྟེ་མི་རྟག་པ་སྒོམ་པ། སྐྱེ་དགུའི་བདག་པོ་ལ་བསམ་སྟེ་མི་རྟག་པ་སྒོམ་པ། དཔེ་དོན་སྣ་ཚོགས་ལ་བསམས་ཏེ་མི་རྟག་པ་བསྒོམ་པ། འཆི་རྐྱེན་ངེས་མེད་ལ་བསམས་ཏེ་མི་རྟག་པ་བསྒོམ་པ་དང་། རྣམ་པ་འདུན་པ་དྲག་པོ་ལ་བསམས་ཏེ་མི་རྟག་པ་བསྒོམ་པ་དང་བདུན་ཡོད་གསུངས་པ་ཅན་ཡིན་དུས། ད་ཚེ་མི་རྟག་པ་རེད། འཆི་བ་ངེས་ཅན་རེད། ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་མེད་རེད། རེད་གསུང་ཡག་གི་དོན་དག་རྣམ་པ་གསུམ་པོ་དེ་ཕར་གསལ་པོ་གསལ་གསལ་བྱས་ནས་བསྟན་ཚུལ་དེ་ག་འདྲའི་སྒོ་ནས་བསྟན་དགོས་ཟེར་ན། ཐབས་རྣམ་པ་བདུན་གྱི་སྒོ་ནས་དེ་བསྟན་གྱི་ཡིན་གསུངས་པ་རེད། དེ་བསྟན་པ་ཞེས་པ་ཚེ་མི་རྟག་པ་གསལ་བཤད་བྱས་པ་ལ་ཡང་ད་བྱེད་པའི་གི་ཚུལ་དང་ཐབས། ས་བཅད་ཟེར་ན་མི་འདུག་དོན་ཚན་རྣམ་པ་བདུན་གྱི་སྒོ་ནས་དེ་ནི་གསལ་བཤད་བྱེད་ཀྱི་ཡོད་གསུངས་པ་རེད། དེ་བདུན་གྱི་ནང་ནས་ད་དང་པོ་ཕྱི་སྣོད་ཀྱི་འཇིག་རྟེན་ལ་བསམས་ཏེ་ད་མི་རྟག་པ་ཁོ་ན་རེད་གསུངས་རེད། སྣོད་བཅུད། ཕྱི་སྣོད་ཀྱི་འཇིག་རྟེན་ནང་སྲིད་པ་བཅུད་ཀྱི་སེམས་ཅན་ཏེ། སྣོད་བཅུད་སྣང་སྲིད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཚང་མ་དེ་ད་མི་རྟག་པ་ཁོ་ན་རེད་མ་གཏོགས་རྟག་པར་གནས་པ་གཅིག་ཀྱང་མེད་པའི་རྒྱུ་མཚན་གྱིས། དེ་དང་མ་ཀྱི་ཕྱི་སྣོད་ཀྱི་འཇིག་རྟེན་འདི་ཚོ་ཐམས་ཅད་མི་རྟག་པ་ཡིན་པའི་གི་ཚུལ་ག་འདྲ་ཅིག་རེད་ཟེར་ན། དེ་རང་གི་དྲན་ཚུལ་ཙམ་གྱི་སྒོ་ནས་བཤད་དགོས་པ་མ་ཡིན་པར་རྒྱུ་མཚན་རྣམ་དག་གི་སྒོ་ནས་དེ་འདྲ་བཤད་ཀྱི་ཡིན་གསུངས་པ་རེད། མི་རྟག་པ་བསྒོམ་པ་ནི་འདི་ལྟར། ཕྱི་རོལ་སྤྱིར་བཏང་གི་ནི་བསོད་ནམས་ལས་གྲུབ་པའི་གི་ཕྱི་སྣོད་ཀྱི་འཇིག་རྟེན་གླིང་བཞི་རི་རབ་ལྷ་གནས་དང་། ར་བ། དེ་ནས་སྲ་ཞིང་འཐས་པའི་བསྐལ་པའི་གི་བར་དུ་གནས་པ་འདི་དག་ཀྱང་མི་རྟག་པ་ཐ་མལ་དོན་དུ་ཕྱོགས་གཅིག་གིས་ངེས་པར་འཇིག་པར་འགྱུར་བ་ཡིན་ཏེ་གསུངས་པ་རེད། ད་ང་རང་ཚོ་གི་ཅིག་སྤྱིར་བཏང་གི་བསོད་ནམས་དང་མི་མཐུན་པ་གི་རང་རང་ཐུན་མོང་མིན་པའི་གི་དེ་ནི་ལས་སྣང་ཟེར་ནས་ད་གཉིས་རེ་གཉིས་རེ་ཡོད་འདུག་གི་ཡོད་རེད། དེ་ཡིན་ཚུལ་དེ་དཔེར་ན་ང་རང་ཚོ་གི་འགྲོ་བ་རིགས་དྲུག་ལ། དེ་ནི་སྤྱིར་བཏང་གི་བསོད་ནམས་མི་འདྲ་བ་དྲུག་དང་ལས་སྣང་མི་འདྲ་བ་རྣམ་པ་དྲུག་ཟེར་ནས་ཡོད་འདུག་ཅི་ཕྱིན་དེ་རེད། དཔེར་ན་དམྱལ་བ་ཁོ་རང་ལ་ཡང་ནང་ཚན་སུ་ཚ་གྲང་གི་སྡུག་བསྔལ་ཡང་དེ་ནི་ཡ་གཅིག་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉི་ཚེ་ཉེ་འཁོར་ལ་སོགས་པ་མི་འདྲ་བའི་གི་རིགས་རྣམ་པ་18་ཡོད་འདུག་ཅི་ཕྱིན་ལྟ་བུ་དང་། དེའི་ནང་གི་ཡི་དྭགས་ཀྱི་འགྲོ་བ་དེ་དག་ཐམས་ཅད་ལ་ཡང་རིགས་མི་འདྲ་བ་མི་འདྲ་མང་པོ་ཅན་གྱི་ཡོད་འདུག་གི་ཡོད་རེད། སྔར་སོ་སོའི་ཐུན་མོང་མིན་པའི་ལས་ལ་བརྟེན་པའི་གི་ལས་སྣང་གི་ཚོར་བ་བདེ་སྡུག་ཡང་འདྲ་མི་འདྲ། སྡུག་བསྔལ་འབའ་ཞིག་པའི་ཚོར་བ་དམྱལ་བ་དང་ཡི་དྭགས་ཀྱི་སྡུག་བསྔལ་ཐམས་ཅད་དེ་འབའ་ཞིག་པ་རེད་དེ། ཚོར་བ་སྡུག་བསྔལ་དེ། འོ་ཅིག་འཇམ་རྩུབ་དང་ཆེ་ཆུང་དང་སྐྱེ་ཡོང་ལ་སོགས་པ་དེ་སོགས་ཐམས་ཅད་རྣམ་པའི་རིམ་པ་མང་པོ་ཅན་གྱི་ཡོད་གི་ཡོད་རེད། ཡིན་ན་ཡང་དམྱལ་བ་པའི་སེམས་ཅན་ཁོ་རང་ཁོ་རང་ལ་ཡང་རིང་ཐུང་དུ་མཐོང་ཐུབ་མཁན་བཤད་ཐུབ་མཁན་བཤད་དུ་ལ་སོགས་པ་ལོངས་སྤྱོད་སྤྱོད་སོང་གི་སྐྱེ་ཡོད་རེད། དེ་ཡིན་ན་དེ་ནི་དམྱལ་བ་པ་ཁོ་རང་གི་ཐུན་མོང་གི་སྤྱིར་བཏང་གི་ལས་ལ་བརྟེན་ནས་སྣང་རྒྱག་པ་དེ་ལ་སྤྱིར་བཏང་གི་ལས་སྣང་ཟེར་གི་ཡོད་རེད། དེ་དཔེ་དེ་ནང་གི་ང་རང་ཚོ་གི་མི་གི་འགྲོ་བ་ཅིག་བསམ་བློ་གཏོང་དགོས་ན་ཕོ་ལ་ཕོ་ཡི་ཚོར་བ་དང་བདེ་སྡུག་མོ་ལ་མོ་ཡི་ཚོར་བ་གི་བདེ་སྡུག་འོ་དེ་ནང་བཞིན་ཅིག་གི་ཅིག་ཕ་མ་གཅིག་པ་བྱས་ནས་ཤི་དགོས་པའི་གི་བུ་སྤུན་འདྲ་མིན་དགུ་ཡོད་ན་ཡང་སྐྱིད་སྡུག་ཚོར་བ་མི་འདྲ་བ་དགུ་རེ་འགྲོ་རྒྱུ་100%་རེད། གཅིག་པ་འདྲ་པོ་ཅིག་སུ་གཅིག་གིས་བཟོ་མི་ཐུབ་པ་མི་འཐད་པ་ལྟ་བུ་རེད། ཕ་མ་གཅིག་ལ་བརྟེན་དགོས་པའི་གི་སྤུ་གུ་ཕོ་མོ་གཉིས་ཡོད་ན་ཁོ་གཉིས་ལ་བདེ་སྡུག་མི་འདྲ་བ་རྣམ་པ་གཉིས་བྱུང་རྒྱུ་འཇིག་རྟེན་100%་རེད། དེ་རང་རང་སོ་སོ་གི་སྔོན་བསགས་ཀྱི་ལས་ཐུན་མོང་མིན་པ་རེ་རེ་མི་འདྲ་བ་བསགས་དགོས་པའི་རྒྱུ་མཚན་དེ་ལ་བརྟེན་པའི་གི་ལས་སྣང་གི་ཚོར་བ་ཡང་མི་མཐུན་པ་རེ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 ་བྱུང་གི་རེད། དེ་གཅིག་པ་གཅིག་སྲིད་དུ་ཕ་མས་འཐེན་གི་མ་རེད། ལས་ཀྱི་རྒྱལ་པོ་སུས་འཐེན་གི་མ་རེད། མི་འཐེན་རྒྱུ་དེ་སྔོན་བསགས་རང་རང་སོ་སོ་གི་སྔོན་བསགས་ཀྱི་ལས་ཐམས་ཅད་རང་རང་སོ་སོས་བྱས་པ་ཅན་རྐྱང་རྐྱང་རེད། རང་རང་སོ་སོས་བྱས་པའི་གི་ལས་དེ་ལ་མི་འདྲ་བ་རྐྱང་རྐྱང་བྱེད་དགོས་ཡོད་པའི་རྒྱུ་མཚན་གྱིས་དེ་ལ་བརྟེན་ནས་སྐྱེས་པའི་གི་ལུས་དེ་ལའང་མི་འདྲ་བ་མི་འདྲ་བ་མི་འདྲ་བའི་རྣམ་གྲངས་མང་པོ་ཅན་གྱི་ལུས་དེ་དང་མཐུན་པའི་གཅིག་གི་ལས་སྣང་གི་ཚོར་བ་དེ་ལ་ཡང་བདེ་སྡུག་མི་འདྲ་བ་མི་འདྲ་བ་མང་པོ་ལ་སྤྱོད་འདུག་དགོས་རྒྱུ་དང་ཉམས་སུ་མྱོང་དགོས་རྒྱུ་ཅན་མི་འདྲ་བ་དེ་འདྲ་ཅན་གྱི་རིགས་དེ་ཚོ་དེ་སོགས་ཐམས་ཅད་ནི་ཐུན་མིན་གྱི་བསོད་ནམས་མི་འདྲ་བ་རེ་རེ་ལ་བརྟེན་ནས་བདེ་སྡུག་མི་འདྲ་བ་རེ་རེ་བྱུང་འདུག་རྒྱུ་ཅན་དེ་རེད། ཡིན་ན་ཡང་ཐུན་མོང་སྤྱིར་བཏང་གི་ལས་དང་ཐུན་མོང་སྤྱིར་བཏང་གི་བསོད་ནམས་ཟེར་དགོས་པ་ཅན་དེ་ང་རང་ཚོ་གི་ཅིག་ཡུལ་སྡེ་གྲོང་པ་ཕྱི་བྱས་ན་རྒྱ་སྐད་ཅིག་ཁྱད་པར་དང་ཡང་དེ་གི་ཡུལ་སྡེ་གྲོང་ཁག་འདྲ་པོ་གཅིག་གི་ནང་ལ་ཤི་དགོས་པའི་སེམས་ཅན་ཕོ་མོ་ཐམས་ཅད་ཚང་མ་དེ་ཉི་མ་གཅིག་ལ་སྤྱི་ཟས་ཐམས་ཅད་ཀྱི་ཟ་དགོས་རྒྱུ་ཅན། གཅིག་གི་སྐུ་གོན་སྤྱི་གོན་ཐམས་ཅད་ཐམས་ཅད་ཀྱི་གོན་དགོས་རྒྱུ་ཅན། ཡར་ལ་མཉམ་ལོངས་བྱེད་དགོས་རྒྱུ་ཅན། མར་ལ་མཉམ་ཉལ་བྱེད་དགོས་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་འོ་ཐུན་མོང་བསོད་ནམས་ཀྱི་ཐུན་མོང་གི་སྤྱིར་བཏང་གི་ལས་ལ་བརྟེན་ནས་དེ་གྲུབ་དགོས་རྒྱུ་ཅན་གྱི་ཚོར་བ་བདེ་སྡུག་དེ་འདྲའི་རིགས་དེ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཅིག་ད་གིན་གོང་ནས་ཞུས་པ་ནང་གི་ཕ་མ་གཅིག་ལ་བརྟེན་ནས་ཤི་དགོས་པའི་གི་བུ་སྤུན་དགུ་ཡིན་ན་སྐྱེ་ས་བྱེད་པའི་ས་གནས་གཅིག་རེད། ཁང་པ་གཅིག་རེད། ས་གཞི་གཅིག་རེད། རི་ར་བ་བྲག་ཁུང་ཆེན་ལ་སོགས་པ་ཐམས་ཅད་མཐོང་སྣང་གཅིག་པ་གཅིག་རེད། གནས་གཅིག་ལ་སྐྱེ་དགོས་ཡོད་རེད། དེ་གནས་གཅིག་ལ་སྐྱེ་དགོས་པའི་རྒྱུ་མཚན་དེའང་སྤྱི་ཐུན་མོང་གི་ལས་སྣང་དེ་ནི་ལས་གཅིག་ལ་བརྟེན་ནས་ཐུན་མོང་གི་བསོད་ནམས་དེ་ལ་བརྟེན་ནས་གྲུབ་འོང་དགོས་པའི་གནས་རིགས་ཀྱི་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་མིའི་འགྲོ་བ་ལྟ་བུ་ཐམས་ཅད་དང་དེ་བཞིན་དུ་ཁམས་གསུམ་ཕལ་ཆེན་པོ་ལ་བཞག་དགོས་པ་ནི་ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་ལ་སོགས་པ་དེ་སོགས་ཐམས་ཅད་དེ་ཕྱི་སྣོད་ཀྱི་འཇིག་རྟེན་ཟེར་དགོས་ཀྱི་ཅན་དེ་སེམས་ཅན་རྣམས་ཀྱི་སྤྱི་ཐུན་མོང་གི་ལས་ལ་བརྟེན་ནས་དེ་ནི་ས་འབའ་འབུ་རྡོ་ཀ་ཀའི་ཚུན་ཆོད་དེ་ཚང་མ་ས་རྡོ་རི་རབ་ ཐུན་མོང་གི་སྣང་བྱ་ཐུན་མོང་གི་ལོངས་སྤྱོད་བྱ། ཐུན་མོང་དུ་སྣང་འདུག་རྒྱུ་ཅན་འོ་དེ་སོགས་ཐམས་ཅད་ཚང་མ་དེ་སོ་སོའི་སྤྱི་མཐུན་གྱི་ལས་ལ་བརྟེན་ནས་དེ་སྣང་དགའ་རྒྱུ་ཅན་དང་གྲུབ་དགའ་རྒྱུ་ཅན་དེ་འདྲ་ཅན་གྱི་རེད་གསུངས་རེད། དེ་སྤྱི་མཐུན་བསོད་ནམས་ལས་གྲུབ་པའི་དེ་ཕྱི་སྣོད་ཀྱི་འཇིག་རྟེན་གསུངས་པ་རེད། དེ་ཕྱི་སྣོད་ཀྱི་འཇིག་རྟེན་དེ་ལ་ཡང་། འཇིག་རྟེན་དེ་ལ་བསམ་གཏོང་དགོས་པ་ཡིན་ན་ད་ཅིག་འོ་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་དེ་ཕྱི་ཁམས་གསུམ་ཡོད་བསྡད་ཀྱི་ཡོད་རེད། ཁམས་གསུམ་ཡོད་པ་དེའི་ནང་ནས་ཅིག་འདོད་ཁམས་པ་འདི་གཅིག་པོ་ལ་བསམ་བློ་གཏོང་བཞག་པ་ཡིན་ན་ཡང་དེ་ནི་གླིང་བཞི་རི་རབ་ལྷ་གནས་དང་བཅས་པ་གསུངས་བཞག་རྒྱུ་ཅན་དེ་གི་ད་མཛུབ་བཙུགས་ས་འདྲ་པོ་དེ་རེད། གླིང་བཞི་ཟེར་མཁན་དེ་ནི་ལྷོ་འཛམ་བུ་གླིང་ཤར་ལུང་པ་སྤོར་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཟེར་ནས་དེ་ནི་གླིང་རྣམ་པ་བཞི་གསུངས་བཞག་རྒྱུ་ཅན། དེ་ནང་བཞིན་གྱི་གླིང་ཕྲན་བསམ་བློ་གཏོང་དགོས་པ་ནི་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན་ཡུལ་ལྡན་དང་ལོངས་སྤྱོད་གྲོགས་སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ་བ་ལ་སོགས་པ་དེ་སོགས་ཐམས་ཅད་དེ་གླིང་བཞི་དང་གླིང་ཕྲན་མི་འདྲ་བ་དེ་དེ་ནི་ཕྱོགས་བཞི་མཚམས་བརྒྱད་ཟེར་ནས་འོ་ཆགས་འདུག་རྒྱུ་ཅན་དེ་སོགས་ཐམས་ཅད་ཚང་མ་སྤྱི་མཐུན་གྱི་བསོད་ནམས་ཀྱི་ལས་ལ་བརྟེན་ནས་དེ་ནི་གྲུབ་དགའ་རྒྱུ་ཅན་དེ་འདྲ་རེད་གསུངས་རེད། གླིང་བཞི། དེ་ནས་དབུས་སུ་ལྷ་དང་རིའི་རྒྱལ་པོ་རི་རབ་དེ་སོགས་ཐམས་ཅད་དཔག་ཚད་80000་ཐམ་པ་ས་འོག་ལ་མར་ཆུ་ཡི་སྟེང་དུ་ལ་དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་དུ་མར་གནས་རྒྱུ། འོ་ཆུ་ཡི་མཚམས་ནས་ཡར་ལ་དེ་ནས་དཔག་ཚད་80000་སྟེང་དུ་ཡར་འཕགས་ནས་ཡོད་པའི་གི་ཚུལ་ལ་སོགས་པ་གི་རྣམ་གཞག་འོ་མདོ་སྡེ་སྣོད་ནང་ལ་མང་པོ་གསུངས་བཞག་རྒྱུ་ཅིག་དེ་སོགས་ལྟ་བུ་རེད། དེ་རིའི་རྒྱལ་པོ་རི་རབ་ཀྱི་དེ་ནས་ཡར་སྟེང་གི་ཡར་གི་བང་རིམ་ཐམས་ཅད་ཀྱི་སྟེང་ནས་ཡར་ལ་དེ་ནས། ག་རེ་ཟེར་གི་འཛམ་བུ་གླིང་པ་འདི་དང་འདོད་ཁམས་པའི་གི་དེ་ནས་མི་ཐམས་ཅད་དེ་ནས་དཔག་ཚད་ད་80000་ཐམ་པ་ཆུ་འོག་ལ་མར་ཟུག་ཚར་བའི་གི་སྟེང་ནས་ཡར་ལ་དཔག་ཚད་དེ་ནས་ད་8000་གི་སྟེང་ནས་དེ་ནས་ཡར་ལ་མི་རྣམས་ཐམས་ཅད་ཆགས་ཡོད་ཚུལ། མི་གི་ལྷ་གནས་ཐམས་ཅད་ཀྱི་སྟེང་ནས་ཡར་ལ་དེ་ནས་རྗེས་ནས་ལྷ་རྣམས་ཐམས་ཅད་ཟེར་ནས་འདོད་ལྷ་རིགས་དྲུག་དེ་སོགས་ཐམས་ཅད་ནི་དེ་ནས་རི་རབ་ཀྱི་ཁོང་གསེང་ནས་ཡར་ལ་རིམ་པ་བཞིན་དུ་བང་རིམ་བརྩེགས་པ་ནང་བཞིན་བྱས་ནས་གནས་ཡོད་ཚུལ་ལ་སོགས་པ་དེ་སོགས་ཐམས་ཅད་ཡིན་དུས། འདོད་ཀྱི་ལྷ་དེ་དག་ཐམས་ཅད་ལ་དེ་ནས་འདོད་ཁམས་པའི་གི་ལྷ་དང་གཟུགས་ཁམས་ཀྱི་ལྷ་གཟུགས་མེད་ཀྱི་ལྷ་ཟེར་ནས་ཁམས་གསུམ་ལ་ལྷ་རིགས་མི་འདྲ་བ་གསུམ་ཡོད་རེད། དེ་གཟུགས་དང་གཟུགས་མེད་ཀྱི་ཁམས་ལ་སྐྱེས་དགོས་པའི་གི་འགྲོ་བ་ཡོད་དོ་ཅོག་ཐམས་ཅད་ལྷ་ཕོ་མོ་ལྷ་དང་ལྷ་མོ་རྐྱང་རྐྱང་རེད་མ་གཏོགས་གྱུར་པའི་གི་དེ་ན་ལ་དུད་འགྲོ་ཟེར་མཁན་འདྲ་པོ་དང་མི་ཟེར་མཁན་འདྲ་པོ་བྱ་རིགས་བྱི་རིགས་ལ་སོགས་པ་གི། དེ་ནས་སྲོག་ཆགས་གཞན་དག་ཡོད་མ་རེད། གཟུགས་ཁམས་གནས་རིས་རྣམ་པ་17་ཡོད་རེད། གཟུགས་མེད་ཁམས་ཀྱི་སྐྱེ་མཆེད་མུ་བཞི་ཡོད་རེད། དེ་ཐམས་ཅད་ལྷ་ཕོ་མོ་རྐྱང་རྐྱང་གི་གནས་རེད་དེ་ཡོད་རེད། ལྷ་ཕོ་ལྷ་མོ་ཤ་སྟག་རེད། དེ་ནས་འདོད་ཁམས་འདི་ལ་མར་སླེབས་ཚར་དུས་ད་རིགས་དྲུག་ཁག་ཡོད་རེད། འོག་གི་ཆ་ན་ཐམས་ཅད་ལ་དམྱལ་བ། དེའི་སྟེང་དུ་ལ་ཡི་དྭགས། དེའི་སྟེང་དུ་ལ་དུད་འགྲོ། དེའི་སྟེང་དུ་ལ་མི། དེའི་སྟེང་དུ་ལ་ལྷ་མ་ཡིན། དེའི་སྟེང་དུ་ལ་དེ་ནས་ལྷ་ཡི་ཟེར་ནས་དེ་འདྲ་བྱས་ནས་གནས་འདུག་རྒྱུ་དེ་སོགས་ཐམས་ཅད། དེ་ལྷ་གནས་དེ་ཚོ་ཐམས་ཅད་དེ་ནི་རིའི་རྒྱལ་པོ་རི་རབ་ཀྱི་ཁོང་གསེང་གི་བང་རིམ་ཐམས་ཅད་ཀྱི་སྟེང་ནས་ཡར་ལ་རྩེ་མོའི་བར་དུ་ལ་དེ་ནི་ཆགས་ཏེ་བསྡད་ཡོད་ཚུལ་གསུངས་བཞག་རྒྱུ། འོ་དེ་སོགས་ཐམས་ཅད་རེད་གསུངས་རེད། ད་ཕྱི་སྣོད་ཀྱི་འཇིག་རྟེན་ཟེར་ནས་མཛུབ་བཙུགས་ན་དེ་སོགས་ཐམས་ཅད་མཛུབ་བཙུགས་དགོས་རེད་གསུངས་རེད། རི་རབ་ལྷ་གནས་དང་བཅས་པ་དེ་སྟེང་དུ་སུམ་ཅུ་རྩ་གསུམ་ལྷ་ཡི་སྟེང་དུ་ཐོ་རངས་གསུངས་བཞག་རྒྱུ་དེ་རི་རབ་ཀྱི་སྟེང་གི་སྟེང་ཁོང་གི་སྟེང་དུ་ན་ལ་དེ་ལྷ་ཡི་རྣམ་པར་རྒྱལ་བའི་གི་ཁང་བཟང་ཡོད་ཚུལ་གསུངས་བཞག་རྒྱུ། འོ་དེ་སོགས་ཐམས་ཅད་དེ་ནི་ལྷ་ཐམས་ཅད་ཀྱི་གནས་རེད་དེ་ཡོད་རེད་གསུངས་རེད། ལྷ་གནས་དང་བཅས་པའི་ར་བ། ད་འཇིག་རྟེན་ཁམས་འདི་གི་ཐོག་ལ་བསམ་བློ་གཏོང་བཞག་པ་ན་སྲ་ཞིང་བརྟན་པ་སྲ་ཤོས། ཚེ་རིང་ཤོས། ཡུན་རིང་ཤོས། བརྟན་ཤོས། རྟག་ཤོས།